ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་གོ་ས་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཨི་རན་གྱིས་ད་ལྟ་ཡོད་བཞིན་པའི་གི་ད་འགོ་ཁྲིད་རྩེ་གྲས་དེ་འདྲ་གྱི་ཨི་ཟི་རལ་བ་གིས་བསད་ཟིན་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གྱི་རེད་དེ་ཤ་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་17ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། ཨ་མི་རི་ཀ་དང་ཨི་ཟི་རལ་ཨི་རན་གསུམ་བར་ལ་དམག་འཁྲུག་བྱུང་ནས་ཉི་མ་18པ་དེ་འགྲོ་བསྡད་པ་འདི་གི་ཁྲོད་ནས། ཡོངས་གྲགས་ཀྱི་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་གོང་ཞུས་ལྟར་ཨི་རན་གྱིས་ད་ད་ལྟ་ལྷག་བཞིན་པའི་གི་གཙོ་འཛིན་དམིགས་བསལ་གྱི་ཨི་ཟི་རལ་བ་གི་དམག་དཔུང་གིས་བསད་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ད་ཨི་ཟི་རལ་བ་གི་དམག་དཔུང་གི་ད་འགོ་གཙོ་ཡང་ན་ཨི་ཟི་རལ་བ་གི་བདེ་སྲུང་བློན་ཆེན་ཨི་ཟི་རལ་ཁ་ཛི་ལོ་ཡ་ཁོ་གིས་ཡོངས་གྲགས་ཀྱི་ཐོག་ནས་སྐད་ཆ་དེ་བཤད་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ཨི་རན་གྱིས་ཨ་ནི་ཅིག་ད་ལྟ་ལྷག་བཞིན་པའི་ཁྲོད་ནས་གཙོ་འཛིན་ཡང་ན་འགོ་ཁྲིད་ཡོད་ཡོད་མེད་མེད་ཅིག་དེ་ད་སུ་རེད་འདུག་ཟེར་ཙམ་པ། ཨ་ནི་ཁོང་འདྲ་ཡིན་ན་ད་ད་ལྟ་ཨི་རན་གྱི་རྒྱལ་ཡོངས་བདེ་སྲུང་ལྷན་ཁང་གི་གཙོ་འཛིན་དང་ཨ་ནི་དེ་སྔོན་ཨི་རན་གྱི་བསད་སོང་བའི་གི་བླ་མེད་ཀྱི་གཙོ་འཛིན་གྱི་ཆེས་ཐག་ཉེ་བའི་གི་ད་མི་སྣ་འགོ་ཁྲིད་ཡང་ན་ཁོ་རང་ལ་ལམ་སྟོན་བྱེད་མཁན་གྱི་མི་ཡིན་པ། མ་ཟད་པའི་གི་འདས་པའི་གི་ལོ་རྒྱུས་ནང་ལོགས་ཡིན་ན་ཨི་རན་གྱི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་རྒྱལ་ཁབ་གཞན་པ་དང་མཉམ་དུ་ལས་གྲོས་མོལ་བྱེད་མཁན་གྱི་སྐུ་ཚབ་གཙོ་བོ། དེ་བཞིན་གྱི་ཨ་ནི་ཁོ་རང་འདྲ་ཡིན་ན་ཨི་རན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་ལོ་12ཚད་རིང་ལ་བྱས་པའི་གི་ད་གང་ལྟར་དེ་འདྲ་གི་མི་སྣ་དང་ཨ་ནི་ཅིག་དེ་བཞིན་གྱི་ད་ཧ་ཅང་གི་ཆི་ཟེར་གི་རེད་ཅིག་ཨི་རན་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་ད་ལྟ་སྲིད་གཞུང་དང་འབྲེལ་བའི་གི་ད་ཡོད་ཡོད་མེད་མེད་ཀྱི་བྱས་རྗེས་ཅན་གྱི་མི་གཅིག་དང་ད་ལྟ་ལྷག་བཞིན་པའི་གི་འགོ་ཁྲིད་ཀྱི་ཁྲོད་ནས་ད་གཙོ་བོ་འགོ་ཁྲིད་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ཁོ་རང་གི་མིང་ལ་ཨ་ལི་ལ་རི་ཇ་ནི་ལབ་ནི་ད་དེ་རེད། ད་ཁོ་འདྲ་ཡིན་ན་ཨ་ནི་ཅིག་དེ་སྔོན་ཌོ་ནལ་ཊམ་ཕ་དེ་ཚོ་ཅིག་ལྐོག་གསོད་གཏོང་རྒྱུ་ཅིག་ཉེན་བརྡ་གཏོང་བསྡད་མཁན་ཅིག་དང་། ཨ་ནི་ཁ་ཆེ་རྒྱལ་ཁབ་དེ་ཚོ་གཅིག་སྒྲིལ་དགོས་རྒྱུ་ལ་དེ་སྔོན་དོན་ཚན་དྲུག་གི་ཡི་གེ་འབྲི་མཁན། དེ་བཞིན་གྱི་ད་ད་ལྟ་དམག་འཁྲུག་འདི་གི་ཁྲོད་ནས་ཨ་ནི་སྟངས་འཛིན་བྱེད་མཁན་གཙོ་བོ་འདྲ་ཅིག་ཡིན་ན་ཨ་ནི་ཁོ་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་དང་ཁོ་འདྲ་ཡིན་ན་དེ་སྔོན་ཨི་རན་གྱི་བླ་མེད་གཙོ་འཛིན་མ་བསད་པའི་སྔོན་ལ་ཁོར་ཐད་ཀར་ཉེན་ཁ་དེ་འདྲ་དང་འབྲེལ་བའི་གི་ཨ་ནི་དེ་ཚོ་གི་ཐོག་ལ་སྟངས་འཛིན་བྱེད་མཁན་བསྐོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་གི་གང་ལྟར་མི་སྣ་གལ་ཆེན་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་ལྟ་ཨི་ཟི་རལ་གྱིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་མི་དེ་བསད་ཟིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་དེ་ཨི་ཟི་རལ་ཁ་ཛི་གིས་བཤད་པའི་སྐབས་སུ་ལས་དེ་དུས་ཚོད་ག་དུས་བསད་ཡོད་མེད་དེ་ངེས་ཅན་ཅིག་མེད་པ། ཡིན་པ་ཡིན་ནའི་ཨ་ནི་ཅིག་མཚན་མོ་དེ་འདྲ་གི་ཅིག་ལ་དྲག་རྒོལ་བྱས་པའི་སྐབས་དེ་ལ་ཨ་ནི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ཡོངས་གྲགས་ཀྱི་གནས་ཚུལ་ཅིག་དེ་ཅི་འདྲ་འདུག་ཟེར་ཙམ་པ་ཁོ་རང་མར་མི་མང་ནང་ལོགས་ལ་ཐོན་རྒྱུ་དེ་འདྲ་ཡིན་ན་ཆེས་མཐའ་མའི་གི་ཁོ་རང་དང་མི་མང་ནང་ལོགས་ལ་མར་ཐོན་རྒྱུ་སྤྱི་ཚོགས་དྲ་རྒྱ་ཐོག་ལ་ཐོན་རྒྱུ་དེ་འདྲ་ཡིན་ན་ད་ཁ་ཆེ་ཆོས་ལུགས་ཀྱི་གནད་འགག་ཆེ་བའི་གི་ད་གནས་མཆོག་གི་ཟླ་བ་ཟེར་ན་མི་འདུག་གང་ལྟར་དེ་གི་ཉིན་མཐའ་མ་ཡིན་བསྡད་པའི་ཕྱི་ཟླ་3པའི་གི་ཚེས་པ་13ཉིན་མོ་དེ་ལ་ཨི་རན་གྱི་འགོ་ཁྲིད་ད་ཁོ་རང་གཙོས་པའི་གི་ད་ཕལ་ཆེ་བ་ཟེར་ན་མི་འདུག་དེ་ཚོ་སྲང་ལམ་ནང་ལོགས་ལ་མི་མང་མཉམ་དུ་མཉམ་ཞུགས་བྱས་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ད་དེའི་གི་རྗེས་ལ་ཨ་ནི་ཁོ་མཐོང་རྒྱུ་མེད་པ་བཤད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ཨི་ཟི་རལ་གྱི་དྲག་རྒོལ་བྱེད་འཇོག་དེ་མཚན་མོ་གཅིག་གི་ཐོག་ལ་དྲག་རྒོལ་བྱས་ནས་བསད་ཡོད་པ་འདི་བཤད་པ་རེད་མ་གཏོགས་པའི་གི་ཨ་ནི་དུས་ཚོད་ག་དུས་བསད་ཡོད་མེད་ཟླ་ཚེས་དེ་གསལ་པོ་ཅིག་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཨི་ཟི་རལ་ཁ་ཛི་གིས་བཤད་སྲོལ་བྱས་པ་ཡིན་ན་དྲག་རྒོལ་བྱེད་པའི་སྐབས་སུ་ལས་སྐབས་དེ་དུས་ཨ་ནི་ཁོ་རང་ད་གསང་བའི་ཐོག་ནས་གོ་བའི་བྱེད་ས་གི་ཁང་པ་དེ་འདྲ་ཅིག་ནང་བསྡད་ཡོད་པ་ཟེར་གི་རེད་པ། Hideout Apartment རེད། ད་གང་ལྟར་དེ་འདྲ་ཅིག་ནང་ལ་ཡོད་པ་བཤད་བསྡད་འདུག་མ་གཏོགས་མི་མང་གཞན་པ་ཚོ་ནང་བཞིན་གྱི་ཅིག་རང་དབང་གི་ཐོག་ནས་ཕར་ལྷོད་ལྷོད་བྱས་ནས་བསྡད་རྒྱུ་དེ་འདྲ་གི་ཐོག་ནས་མ་ཡིན་པ་གསང་བ་གི་ཐོག་ནས་གོ་བའི་བྱས་བསྡད་པའི་གི་དེ་འདྲ་གི་ཁང་པ་ཅིག་ལ་ཨ་ནི་ཅིག་དྲག་རྒོལ་བྱས་ནས་ཟེར་གི་རེད་པ། དེ་འདྲ་ཅིག་གི་དྲག་རྒོལ་འོག་ནས་བསད་ཡོད་པ་མ་ཟད་པའི་གི་སྐབས་དེ་དུས་ཁོ་རང་གི་བུ་གཅིག་དེ་མཉམ་དུ་ལ་བསད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་དུས་ཙམ་པ་ད་ད་རེས་ཨི་ཟི་རལ་གྱི་ཡོངས་གྲགས་ཀྱི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་དེ་འདྲ་ཅིག་གི་འོག་ནས་ད་ད་ལྟ་ལྷག་བཞིན་པའི་གི་ཨི་རན་གྱི་གཙོ་འཛིན་ཡོད་ན་མེད་ན་འདྲ་ཅིག་དེ་བསད་ཟིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་དེ་ཤག་ ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ཨི་རན་སྲིད་གཞུང་གི་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཁོ་རང་བསད་ཡོད་པ་ལ་ད་ལྟ་རྩ་བ་ཉིད་ནས་གནས་ཚུལ་དེ་སྤེལ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ཁོ་རང་ཚོ་གི་དམིགས་བསལ་གྱི་ལན་དེ་ཁོ་བསད་མེད་ཚུལ་དང་ཨ་ནི་བདེ་ཐང་ཡིན་ཚུལ་གྱི་དེ་འདྲའི་ད་ལྟ་ལན་དམིགས་བསལ་ཅིག་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་ཨི་ཟི་རལ་ཆ་མཚོན་པ་ཡིན་ན་ཨ་ནི་བསད་ཟིན་ཚུལ་གྱི་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་རེད་འདུག་ད་མི་ཁོ་དོན་ངོ་མ་ཨི་ཟི་རལ་གྱིས་བཤད་པ་ནང་བཞིན་གྱི་བསད་ཡོད་པ་ཡིན་ན། ད་ཨི་ཟི་རལ་གྱིས་ཡང་ཕལ་ཆེར་ད་ཅིག་ཁོ་བསད་ཡོད་ཚུལ་བཤད་པ་དེ་དེ་ལ་དཔང་རྟགས་དང་ཁུངས་ལུང་ཏན་ཏན་ཡོད་ཀྱི་རེད་མ་གཏོགས་པའི་གི་དེ་འདྲའི་གི་གལ་ཆེ་བའི་གི་མི་སྣ་གཅིག་དང་། དེ་བཞིན་གྱི་ལྷག་པར་དུ་ད་རེས་གསལ་བསྒྲགས་གཏོང་མཁན་དེ་འདྲ་ཡིན་ན་ད་ག་ཚོད་མ་ཡིན་པ་ཨི་ཟི་རལ་གྱི་བདེ་སྲུང་བློན་ཆེན་གྱི་ཨ་ནི་ཅིག་ད་བློན་ཆེན། བདེ་སྲུང་ལྷན་ཁང་གི་བློན་ཆེན་ཡིན་པ་དེ་འདྲའི་ཅིག་གི་གསལ་བསྒྲགས་གཏོང་དུས། ད་དེ་གནས་ཚུལ་དེ་ཕལ་ཆེར་ཆི་ཟེར་གི་རེད་གོ་ཅིག་ད་ནོར་འཁྲུལ་དང་ད་ཅིག་བསྒྲགས་གཏམ་རྫུན་མ་ཡོང་མི་སྲིད་པ་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པ་དེ་འདྲ་ཡིན་དུས། དེ་ལ་བལྟས་པ་ཡིན་ན་ཕལ་ཆེར་བསད་ཟིན་པའི་གི་ད་ཆི་ཟེར་གི་རེད་གོ་ཅིག་བརྒྱ་ཆ་འདྲ་མ་སོང་ན་མང་བ་འདྲ་ཅིག་རང་བཞིན་གྱི་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་མི་ཅིག་ངོ་མ་བསད་ཡོད་པ་ཡིན་ན། ད་དེའི་ཨ་ནི་ཅིག་ཆི་ཟེར་གི་རེད་གོ་ད་ལྟ་ལྷག་བཞིན་པའི་གི་ཨི་རན་གི་ད་མི་སྣ་ཡོད་ཡོད་མེད་མེད་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་ཅིག་བསད་འགྲོ་དུས། དེ་ཧ་ཅང་ཧ་ཅང་གི་ད་ཁོ་རང་ཚོ་གི་ད་ལྟ་འགྲོ་བཞིན་གི་མི་དམག་འཁྲུག་འདི་གི་ཁྲོད་ནས་བཤད་པ་ཡིན་ན། ད་དཔེ་མི་སྲིད་གི་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་ལས་ཉེན་ཁ་རང་བཞིན་ཅིག་ཆགས་རྒྱུ་དང་། ཕྱོགས་གཞན་ནས་བཤད་པ་ཡིན་ན་ཨ་ནི་མི་སྣ་གལ་ཆེན་འདི་འདྲ་ཅིག་བསད་རྒྱུ་ཐོག་ནས་བཤད་ན་ཨི་རན་ལ་ཧ་ལས་པ་གི་གྱོང་ཆེན་པོ་དང་། ཨི་ཟི་རལ་དང་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་རྒྱལ་ཁ་ཆེན་པོ་ཅིག་དེ་ཙམ་མ་ཟད་པའི་གི་ཁོ་ངོ་མ་བསད་ཡོད་པ་ཡིན་ན། ཨ་ནི་ད་ལྟ་ཨི་རན་གི་དམག་འཁྲུག་དང་འབྲེལ་བའི་གི་ད་སྟངས་འཛིན་བྱེད་མཁན་ཡོད་ན་མེད་ན་ཅིག་ཁོ་ཡིན་པ་དེ་འདྲ་ཅིག་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དམག་མི་གི་བཀོད་འདོམས་བྱེད་ཡ་འདི་འདྲ་ཅིག་གི་མི་སྣ་གལ་ཆེན་ཅིག་འདི་འདྲ་ཅིག་བསད་སོང་བ་ཡིན་ན། འདིའི་གི་ལས་གནས་དེ་རང་བཞིན་གྱི་མེད་པ་ཆགས་ཚར་དུས། ཨ་ནི་ཁོ་རང་ཚོ་གི་དམག་དཔུང་གི་ཆི་ཟེར་གི་རེད་གོ་ཅིག་ལས་ཀ་བྱེད་ཤུགས་དང་དེ་ཚོ་གི་ཐོག་ལ་རང་བཞིན་གྱི་འཐུས་ཤོར་འགྲོ་རྒྱུ་དང་། འཐུས་ཤོར་སོང་བ་ཡིན་ན་ཨ་ནི་དམག་དཔུང་གི་ནུས་ཤུགས་འདྲ་མ་སོང་ན་རང་བཞིན་གྱི་ཉམས་ཡག་གི་གང་ལྟར་དེ་འདྲ་གི་ད་གནད་དོན་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཨ་ནི་ཨི་ཟི་རལ་གྱི་ཡོངས་གྲགས་ཀྱི་ཐོག་ནས་ཁོ་བསད་ཟིན་ཚུལ་བཤད་པ་དེ་འདྲ་ཡིན་ན་གནད་དོན་ཆུང་ཆུང་ཅིག་རྩ་བ་ཉིད་ནས་མ་ཡིན་པ། ཨ་ནི་ཨི་རན་ལ་ཆ་མཚོན་པ་ཡིན་ན་ད་ལྟ་ལྷག་བཞིན་པའི་གི་ཁྲོད་ནས་འགོ་ཁྲིད་གལ་ཆེ་ཤོས་ཅིག་བསད་འགྲོ་དུས། འདིའི་གི་ཁོ་རང་ཚོ་གི་དམག་དཔུང་སྤྱི་ཡོངས་ལ་ཧ་ཅང་ཧ་ཅང་གི་ད་ཅིག་ཆི་ཟེར་གི་རེད་གོ་ཅིག་ད་ཤུགས་རྐྱེན་ངན་པ་ནུས་མེད་ཡོང་རྒྱུ་ལས་དམིགས་བསལ་གྱི་ད་རྐྱེན་གྱིས་འགྱུར་སྲིད་པ། ཨ་མི་རི་ཀ་དང་ཨི་ཟི་རལ་ཆ་མཚོན་པ་ཡིན་ན་ད་ཧ་ལས་པ་གི་རྒྱལ་ཁ་ཆེན་པོ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡར་ལོག་ཡོང་རྒྱུ་དང་གནས་ཚུལ་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།